ད་དེ་རིང་ངས་སློབ་ཚན་གྱི་དེ་ཚིག་གི་ཚབ་ལ་ཡ་སྒྲུང་འདྲ་ཅིག་དང་། ཨ་ནི་བོད་ནང་གི་འཚོ་བ་སྐྱེལ་སྟངས་འདྲ་ཅིག་དང་། ཨ་ནི་སློབ་སྦྱོང་ག་རེ་ཟེར་དགོས་རེད། ཁ་ཤས་ཀྱི་དཀའ་ལས་རྒྱག་སྟངས་ཅིག་བསླབ་སོང་ལབ་ན། ཨ་ནི་ཕྲུ་གུ་དེ་ཚོ་ཡག་པོ་ཡོང་ས་རེད་བསམ་གྱི་འདུག་རེད་བ། ཨ་ནི་ཁྱོད་ཚོ་གིས་ཡག་པོ་བྱས་ཉན་ནས། སོ་སོ་མི་ཚེའི་ཁ་ཕྱོགས་དེ་ག་པར་འགྲོ་དགོས་ཀྱི་འདུག་བོད་པ་ཟེར་ཡ་དེ་ལ་ཤ་ཞེན་དགོས་ཀྱི་འདུག་དགོས་ཀྱི་མི་འདུག་མི་རིགས་ཟེར་ཡ་དེ་དགོས་ཀྱི་འདུག་དགོས་ཀྱི་མི་འདུག་འོ་དེ་ལ་ཡ་བསམ་བློ་ཡག་པོ་བཏང་ནས། ཆུང་དུས་ནས་བསམ་བློ་ཡག་པོ་བཏང་། ཨ་ནི་ཆེན་པོ་ཆགས་ཏེ་རང་བཞིན་གྱིས་སོ་སོ་གི་དེ་ཧ་གོ་ར། འོ་དེའི་ཐོག་ནས་ལབ་ཀྱི་ཡོད། ད་ལྟ་ངའི་སྐད་ཆ་བཤད་མཚམས་དེ་ག་པ་ལ་ཆགས་པ་རེད་ཟེར་ན། རྒྱ་ནག་གི་འགོ་ཁྲིད་མའོ་ཀྲུའུ་ཞི་ཟེར་ཡ་དེ་སྐད་གྲགས་ཆེན་པོ་དེ་ཡང་དམར་དམག་རྒྱང་སྐྱོད་སྐབས་ལ་ཡ་ཁོ་ག་རེ་ཟེར་ཡོད་རེད་ཟེར་ན། ལྷམ་གོག་གི་ཀོ་བ། ལྷམ་གོག་ཀོ་བ་ཧ་གོ་ཡོད། ལྷམ་གོག་ཀོ་བ་ཡོད་རེད་བ། ལྷམ་གོག་ཀོ་བ། ཧ་གོ་གི་ཡོད། འོ་དེ་འདྲས་བཙོངས་ནས་ཟ་ཡོད་རེད་ཁོ། ཁོ་སྟག་ཤ་བཟོ་ཡོད་རེད། སྟག་ཤ་ཟ་ཡ་རག་ནི་དེ་ད་སྤུས་དག་རང་རེད། སྟག་ཤ་ཟེར་དུས་སྡུག་ཤ་བརྩི་དགོས་ར། སྟག་གི་ཀོ་བ་ཟ་རེད་ཁོ། ཨ་ནི་སྐེ་རགས་བསྡམ་ཡག་གི་ཀོ་བ་ཡོད་ར། སྐེ་རགས་བསྡམ་ཡག་ཀོ་བ་ཡོད་རེད་བ། ཆ་མ་ལབ་ར་དེ་ལ། འོ་དེ་བཙོངས་ནས་ཟ་ཡོད་རེད། འོ་དེ་འདྲས་བྱས་ནས་དཀའ་ལས་བརྒྱབ་ནས། དངོས་གནས་དྲང་གནས་དཀའ་ལས་བརྒྱབ་ནས། འོ་དེ་འདྲས་རེད་ད། ཁོ་རང་གི་སྤུ་གུ་མང་ཆེ་བ་ཅིག་སྤུ་གུ་དེ་ཚོ་མང་ཆེ་བ་ཅིག་ད་བསད་སོང་རེད། གཞན་དག་གིས་བསད་སོང་རེད། ཡིན་ན་ཡང་ཁོ་རང་གི་སེམས་ཤུགས་དེ་མ་ཆག་ནས་ཁོ་ག་རེ་ལབ་པ་རེད། ཁོ་སྐད་ཆ་དཔེ་གོ་ཡ་ཡོད་རེད། ཤེས་ཡོད་རེད་ད། དམག་རྒྱལ་ཕམ་སོང་ན་སེམས་ཤུགས་ཆག་ཡ་ཡོད་མ་རེད། རྒྱལ་ཁ་རེད་ལབ་པ་རེད། ཕམ་སོང་ཆ་ཚང་ཁོ་རྒྱལ་ཁ་བརྩི་དགོས་རེད། ཐོབ་སོང་སྐད་ཆ་བཤད་དགོས་རེད། དམག་གཅིག་ཕམ་སོང་ན་ཐབས་ཇུས་གསར་པ་གཅིག་རག་དགོས་རེད་ཟེར་བ་རེད། གཉིས་ཕམ་སོང་ན་ཡང་བྱེད་སྟངས་གསར་པ་གཉིས་ལོབས་དགོས་རེད། སེམས་ཤུགས་ཆག་ཡ་ཡོད་མ་རེད་ཟེར། འོ་དེ་འདྲས་བཤད་ཡོད་རེད། འོ་ཁོང་ཚོ་གིས་དཀའ་ལས་དེ་འདྲས་བརྒྱབ་ཡོད་རེད། སྔས་མ་གི་མི་དེ་ཚོ་དཀའ་ལས་བརྒྱབ། དཔེར་ན་ངས་གཅིག་བཤད། ང་ཚོ་བོད་ནང་ལ་ཡ། བོད་གཞུང་སྨན་རྩིས་ཁང་ནང་ལ་ཡ། ད་ཁོ་མིང་བརྗེད་སོང་མ་བརྗེད་སོང་། ད་གྲྭ་ལོག་ཅིག་རེད། འོ་དེ་འདྲས་མི་གཅིག་ཁོ་དགེ་རྒན་དེ་སྨན་པ་རེད་དོ། སྨན་པ་ཅིག་ཁོ་རང་སྨན་དེ་སྦྱངས། ཨ་ནི་གཞུག་གུ་ལ་ཡ་རྒྱ་མི་གིས་ཁོ་གཅིག་བཙབ་དུས་ལྷ་འདྲེ་གདོན་བགེགས་རེད་ཟེར། ད་འདྲ་མི་འདྲ་མིང་བཏགས་བཙབ་གི་རེད་ད། ལྷ་འདྲེ་གདོན་བགེགས་རེད་ལབ་གི་རེད། འབྱོར་ལྡན་གྲལ་རིམ་རེད་ཟེར། ད་རྒྱ་མི་གིས་མང་པོ་བཙབ་གི་རེད། བཙབ་སྟངས་སྐོར་ཁོ་ལྷ་འདྲེ་གདོན་བགེགས་ཀྱི་དེ་རེད་ཟེར་ཁོ་བཙབ་རེད། བཙབ་དུས་ཁོ་ག་རེ་བྱས་རེད། སྨྱོན་པ་འཁྲབ་ནས། དངོས་གནས་དངོས་ཡོད་གནས་ཚུལ་རེད་ད། དཀོན་མཆོག་སྨྱོན་པ་འཁྲབ། སྨྱོན་པ་ཡིན་མདོག་མདོག་བྱས། ཉིན་ཁ་སྨྱོན་པ་བྱས། མཚན་ལ་གཅིག་སྦྱངས་བཞག་དུས། སྨན་གཞུང་གཅིག་སྦྱངས་དུས། ད་དེ་འདྲའི་སྡུག་རུས་རྒྱག་པ་རེད་ད། ཉིན་ཁ་སྨྱོན་པ་བྱས་ཏེ་མིའི་གདོང་རྒྱག་ག་ཚད་ཞུས་ན་སྨྱོན་པ་འཁྲབ། དེ་འདྲའི་ལོ་མང་པོ་བསྡད་ཐུབ་ས་རེད། སྨྱོན་པ་འཁྲབ་ནས། ད་ཁོ་ལོ་མང་པོ་རིང་ལ་སྨྱོན་པ་འཁྲབ་རེད་ད། སྨྱོན་པ་བྱས། སྐད་ཆ་ཆོས་མི་རྒྱག་ཤེས། ཁ་ལག་སྡུག་རུས་ངན་ཚད་ཟ། སྨྱོན་པ་སྨྱོན་རྐྱང་བྱས། མཚན་ལ་རེད་དུས། ཨ་ནི་གཞི་ནས་སྨན་གཞུང་དེ་ཚོ་ལྟ་བྱས་ཏེ་གཞུག་གུ་ཁོ་མཁས་པ་ཆགས་ནས་བོད་གཞུང་སྨན་རྩིས་ཁང་ལ། བོད་ནང་གི་སྨན་རྩིས་ཁང་ལ་ཡར་ཁྲིད་རེད་ད། འོ་དེ་འདྲའི་དཀའ་ལས་རྒྱག་པ་ད་ཁོང་ཚོ་གིས། དངོས་གནས་རེད་ད། ཁོང་ཚོ་དཀའ་ལས་རྒྱབ་ཤེས་མང་པོ་ཡོད་རེད་ཡ། དུས་དེའི་སྐབས་ལ་ཁ་ལག་ཡག་པོ་ཡོད་མ་རེད། ཨ་མ་མ་མ། དཔེར་ན་ང་ཚོ་འདྲ་ང་འདྲ་ཅིག་ཤེས་ན་འདི་འདྲ་ཡོད་རེད་ད། ང་ཚོ་ང་ཆུང་དུས་ལ་སྙིང་རྗེ་པོ་ཞིག་ཡོད་རེད་ད། ཞོགས་ཀས་ལ་ཡ། ད་པ་ཕ་ཨ་མ་ལས་ཀ་འགྲོ་དགོས་རེད་ར། རྩམ་པ་ཆུང་ཆུང་ཕོར་པ་ཆུང་ཆུང་ཅིག་བཞག་གི་རེད། ད་ང་ཉིན་གུང་ཁ་ལག་དེ་རེད། ཞོགས་ཀས་ཁ་ལག་དེ་རེད། ད་ངས་དེ་ཁྱེར་ཚུར་འགྲོ་གི་རེད་ད། མི་ཚང་གཞན་དག་སར་ང་བསྡད་དགོས་རེད་ད། མི་ཚང་གཞན་ང་ཆུང་དྲགས་ཇ་བསྐོལ་ཤེས་མ་ར། མི་ཚང་གཞན་དག་སར་ཇ་བླུག་རོགས་ལབ་གི་རེད་ད། ཇ་ག་རེ་ཇ། ཆུ་བསྐོལ་རེད། རྩམ་པའི་ནང་ལ་ཆུ་བསྐོལ་བླུག་རོགས་ལབ་གི་རེད། ངས་རྩམ་པའི་ནང་དེ་ཕོར་པའི་ནང་ལ་རྩམ་པ་ཁྱེར་ད། ང་སྤུ་གུ་ཆུང་ཆུང་རེད། ཨ་ནི་མཚམས་མཚམས་ག་རེ་ཆགས་འགྲོ་རེད། ལམ་ཁ་ཁ་ངས་ཕོར་པ་བརླག་འགྲོ་རེད། ད་ཡོང་མ་རེད་ད། ཞོགས་ཀས་ཡོད་མ་རེད། ཉིན་གུང་ཡོད་མ་རེད། ད་ཚར་རེད། དེ་ཉིན་ཀ་ང་ཁ་ལག་ཡོད་མ་རེད། དཀོན་མཆོག་རེད་ད། དེ་འདྲའི་ཅིག་བོད་ནང་གི་མི་མང་པོ་འཚོ་བ་དེ་འདྲའི་སྐྱིད་ཡོད་རེད། ཡ་ཡ་ལགས་སོ་རྒན་ལགས། ཨ་ནི་མཚམས་དུས་ལ་ག་རེ་བྱེད་ཡོད་རེད། ད་ང་ཞོགས་ཀས་ཅིག་ཉིན་གུང་ཅིག་ཟ་དགོས་ར། ཕོར་པ་ཆུང་ཆུང་རེད་ད། དེའི་ནང་གི་རྩམ་པ་ཏོག་ཙམ་ཉར་དགོས་རེད་ད་ང་རང་གིས། ཨ་ནི་ཞོགས་ཀས་ལ་ཏོག་ཙམ་ཟ། ཉིན་གུང་ཉར་དེ་དེ་ནི་ད་ཆུ་བླུགས་བཞག་ར། ཆུ་བླུགས་བཞག་དུས་རློན་པ་ཆགས་དེ་ར། ཨ་ནི་ཞི་མིས་ཟ་འགྲོ་རེད་ཡ། ད་ཞི་མིས་ཟ་ད་ངུ་རེད། ཞི་མིས་ཟས་སོང་ར། ད་སྤུ་གུ་ཆུང་དུས་བདག་པོ་རྒྱག་ཤེས་མི་འདུག་དེ་ག་བ་ཡིན་གཡུག་བཞིན་འདུག་ཡ་ཡ་འདུག་བ་ཤ་ཚ། ད་ངུ་རེད། ད་ངུ་མ་ངུ་མ་རེད། ཞི་མིས་ཟས་ཚར་རེད། ཡ་ཡ། ད་ང་གཅིག་པུ་མ་རེད། བོད་ནང་དེ་འདྲའི་ཁྱེད་ཚོ་གི་མང་པོ་ཅིག་དཀའ་ལས་འཕྲད་ཡོད་རེད། འཚོ་བའི་དཀའ་ལས་འཕྲད་ཡོད་རེད། ངས་ག་རེ་ལབ་གི་འདུག་ཟེར་ན། ད་ལྟ་ཁྱེད་ཚོ་ཡག་པོ་རེད། འཚོ་བ་ཡག་པོ་རེད། ག་རེ་ཁྱེར་ཤོག་ཟེར་ན་ཕ་མས་ཁྱེར་དགོས་རེད། དངོས་གནས་རེད་ད། ཨ་མ་ལགས་སྨྱུ་གུ་གཅིག་ཉོ་ཤོག་ཟེར་ན་ལམ་སང་ཁོ་རང་ཁྲག་སེ་ཡ་ཅོག་ཙེ་སྒང་ཉོ་གི་རེད། འབྲི་དེབ་ཅིག་ཉོ་ཤོག་ཨ་ཟེར་དུས་ཉོ་ཁྲག་སེ་ཉོ་གི་རེད། ང་ཚོའི་སྐབས་ལ་ཉོ་ཡ་ཡོད་མ་རེད། དེ་ང་ཚོ་འཚོ་བ་སྐྱོ་དྲགས་རེད། བྱས་ཡ་ཡོད་མ་རེད། ཡིན་ན་ཡང་ཁྱོད་ཚོ་ག་རེ་དྲན་དགོས་རེད། ཕ་མའི་བཀའ་དྲིན་ཡིན་ཟེར་དེ་དྲན་དགོས་རེད་དེ། རྒྱལ་བ་རིན་པོ་ཆེའི་བཀའ་དྲིན་ཡིན་ཟེར་དེ་དྲན་དགོས་རེད། དངོས་གནས་སྐྱིད་པོ་རེད་འདུག་ཨ་བསམ་བསམ། ཟ་ཁང་ནང་ཟ་ཁང་འགྲོ་ཟེར་དེ་ཨ་མཆོག་ནང་གོ་ཡ་ཡོད་མ་རེད། ཟ་ཁང་ནང་འགྲོ་ཇ་མངར་མོ་བཏུང་ཟེར་ཡ་འདྲ་ད། དེ་ཚོ་སེམས་ཐག་ཡོད་མ་རེད། ཨ་ནི་ཧམ་གོ་མེད་པ་རྐང་རྗེན་ག་ཚད་འགྲོ་དགོས་རེད། ཡ་ཡ། མང་ཆེ་གྲྭ་པ་དེ་ཚོ་དབྱར་ཁ་ལ་དེ་རྐང་རྗེན་མ་རྐྱང་རྐྱང་འགྲོ་གི་ཡོད་བ། མང་ཆེ། ད་རྐང་རྗེན་དེ་འདྲས་འགྲོ་དགོས་རེད། རྐང་རྗེན་དེ་འདྲས་འགྲོ་ད་ཡག་དྲག་མ་རེད། ཧམ་གོ་ཡོད་མ་རེད། ཧམ་གོ་གསར་བ་ཅིག་ག་ནས་མཁྱེན་དགོས་རེད། མེད་པ་ཅིག་ནི་མེད་ནི་རེད་ད། ཡག་དྲག་ཅག་མ་རེད། མེད་ནི་རེད་འདུག་བ། འོ་དེ་འདྲས་རེད་ད། ད་སྔོན་མ་གི་སྐོར་ལ་ཡ་ག་རེ་རེད་ཟེར་ན། ང་ཚོ་ཡང་གཅིག་པོ་རེད་དེ། གྲལ་རིམ་ཟེར་དེ་ནང་ཚུད་ཚར་རེད། ལོ་12་རེད་དུས་སློབ་གྲྭ་འགྲོ་ཆོག་མ་རེད་ང་ཚོ། ལགས་སོ་དེ། ཁྱོད་ག་རེ་རེད། ང་སློབ་གྲྭ་འགྲོ་ཡིན་ཟེར། ཉི་མ་གཅིག་ང་འགྲོ་ཡིན་ཡ། ནང་ལ་ཡ་གྲུ་སོང་འགྲོ་ཡིན་ད། སློབ་གྲྭ་གྲུ་སོང་འགྲོ་རེད་ད། ད་ནང་གི་འགྲོ་མི་དགོས་ལབ་དུས་ང་འགྲོ་བཞག་རེད། ལགས་སོ། ད་ང་ཚོ་འགྲོ་དུས་དེ་ནི་དཔེ་ལ་ཡ་ང་ཚོ་གི་སློབ་གྲྭ་ཁྲིད་ས་ཅིག་ཡོད། དེ་ན་ཡ་ག་ལེ་ག་ལེ་འཛུལ་སོང་ཡིན། གཅིག་ལྟ་ཡིན་ཡི་གེ། ད་ཡི་གེ་ཁྱོན་ནས་ཤེས་མ་རེད། ཀྲུང་ཧྭ་མི་དམངས་ཟེར་མའོ་ཀྲུའུ་ཞི་ཟེར་ཅིག་ག་བྲིས་བཞག་ས་རེད། ད་ཁོ་ཚོ་དེ་ཀློག་བསྡད་དེ་བཞག་ཀྲུང་ཧྭ་ཟེར་མའོ་ཀྲུའུ་ཞི་ཟེར་འདྲ་ཅིག་ག་ཀློག་བསྡད་བཞག་དགེ་རྒན་དེ་བ་ས་སང་ཡིན། ང་དགེ་རྒན་དེ་བ་ས་སྐུ་མཁྱེན་ང་སློབ་གྲྭ་འགྲོ་འདོད་འདུག་སློབ་གྲྭ་བཅུག་རོགས་ཟེར་ལབ་ཡིན། ད་ལོ་12་རེད་དེ་རེད་ད། ཡ། ཡོད་མ་རེད་ས། ཨོ་ཡ། གྲལ་རིམ་པོ་ཞུགས་ཆོག་མ་རེད་ས། ཨོ་ཡ། ད་མི་འདུག་དེ་བྱེད་ཡ་མི་འདུག་ཀུན་གྲལ་རིམ་པོ་འགྲོ་ཆོག་མི་འདུག་དེ་འདྲས་ཅིག་ང་ཚོ་སློབ་གྲྭའི་གི་གོ་སྐབས་འགྲོ་དེ་ཡོད་མ་རེད། རག་ཡོད་མ་རེད། ཨོ་དེ་འདྲས་ད་སྤྱིར་བཏང་སོ་སོ་ཅིག་སློབ་སྦྱོང་ཞེ་དྲག་མེད་སོང་རེད། དེའི་སྒང་ལ་གོ་སྐབས་དེ་དཀོན་པོ་ཆགས་རེད། བསྟན་འཛིན་ཟླ་འོད་ལགས་ཅིག་གསུང་ཡ་ཡོད་ས་རེད། རྒན་ལགས་གྲལ་རིམ་སྤུ་གུ་ལབ་ན་ག་རེ་རེད། ཨོ་ཡ་ཡ་ཡ། གྲལ་རིམ་སྤུ་གུ་ཟེར་ཡ་དེ་འདི་རེད། སྔས་མ་མི་ཚང་རྒྱུ་ཨོ་ཙི་ཡོད་སོང་ན་དཔལ་འབྱོར་ཟེར་ན་ཧ་གོ་ར། ཧ་གོ་ཡ། རྒྱུ་ཟེར་ན་ཧ་གོ་ར། ནང་གི་ཅ་ལག་ཡག་པོ་ཨོ་ཙི་ཡོད་སོང་ན་ཨ་ནི་གྲལ་རིམ་རེད་ཚར་རེད་ད་ཁོ། ཨོ་ཀེ། ལགས་སོ་རྒན་ལགས། ད་གྲལ་རིམ་ཟེར་དུས་ག་རེ་ལབ་དགོས་རེད་ཟེར་ན། རྒྱ་མི་གིས་ཁྱོད་ཚོ་གི་ཅ་ལག་དེ་ཆ་ཚང་མི་མང་མི་སྐྱོ་བོ་ལག་ལ་འཕྲོག་བསྡད་རྒྱུ་རེད། དཔེ་སྡུག་ཅག་རེད་ཟེར། ང་ཚོ་ནང་གི་ཅ་ལག་ཡོངས་སུ་རྫོགས་པ་འཕྲོག་སོང་རེད་ད་ཁོང་ཚོ་གིས། ད་ང་ཚོ་དེའི་གནས་སྐབས་ལ་རྩམ་པ་ཟ་ཡས་ཡོད་མ་རེད། དངོས་གནས་ཡོད་མ་རེད། དཔེ་སྐྱོ་བོ་རེད་དེ་རེད། ད་ཡར་སྤྲད་རོགས་ལབ་དུས་ལ་སྤྲད་གི་མ་རེད། ད་ངས་སྒྲུང་སྐྱོ་བོ་ཅིག་བཤད་དགོས་རེད་བ། ང་དེའི་གནས་སྐབས་ལ་ཡ་སྤུ་གུ་ཆུང་ཆུང་ཞེ་པོ་ཅིག་ཡིན། དཀོན་མཆོག་ཡིན་ད། ང་ལ་ཡ་དུག་ལོག་ཡོད་མ་རེད། ངའི་སྒང་མ་བུ་ཅིག་ཡོད་རེད། དུག་ལོག་ཡོད་མ་རེད། ཞོགས་ཀས་ཅིག་ལ་ཡ། གངས་ཞེ་པོ་རྒྱག་གི་འདུག་གངས་ཕར་རྒྱག་གི་འདུག་ཚུར་རྒྱག་གི་འདུག་དེ་འདྲའི་རྒྱབ་ནས་བསྡད་ཀྱི་འདུག་དེའི་གནས་སྐབས་ལ་ད་ང་ཚོ་ནང་མི་ལ་ཡི་ཁ་ལག་ཅི་ཡོད་མ་རེད། ཨ་ནི་ངའི་པ་ཕ་གྲོད་ཁོག་ལྟོགས་ནས་ཤི་གྲབས་བྱེད་ཀྱི་འདུག་ད་ངས་འདི་ཁྱོན་ནས་དྲན་བརྗེད་ཡ་མི་འདུག་དཀོན་མཆོག་མི་འདུག་ང་མཚམས་དུས་བསམ་བློ་བཏང་དུས་ཁོང་ཁྲོ་ཟ་གི་འདུག་མཚམས་དུས་བསམ་བློ་བཏང་དུས་མིག་ཆུ་ཤོར་གྱི་འདུག་དེ་དུས། ཡ་དེ་བ་ཁྱད་མཚར། ད་ངའི་པ་ཕས་ག་རེ་ལབ་སོང་ཟེར་ན། ད་ང་དངོས་གནས་ཁ་ལག་མ་རག་ནས་ཤི་འགྲོ་ས་རེད་ཟེར་ཨ་མ་ལ་ལབ་སོང་། ད་ཁྱོད་རང་ཡར་སོང་ཟེར། ད་འདི་ང་ཚོ་རུ་ཁག་ཟེར་གྱི་ཡོད་རེད། ད་དེང་སང་ཡིན་ན་ཀིམ་རང་ཡོད་ར། འོ་དེའི་འགོ་ཁྲིད་ལ་ཡ། ད་ར་ཧ་གོ་ཡོད་ད་ར། ཧ་གོ་གི་ཡོད། ད་ར་ཟེར་ན་ལ་སི་ཡིན་ལབ་འདུག་ཧ་གོ་ཡོད་མེད་རྒན་ལགས། ལ་སི་ལ་སི་ཧ་གོ་ཡོད། ཧ་གོ་མེད། ཧ་གོ་ཡོད། འོ་ད་ཞོ་ཧ་གོ་ར། ཞོ་ཞོ་ཧ་གོ་ར། ཧ་གོ་ཡོད། ཡོད། ཞོ་དཀྲོགས་ནས་མར་གཏོང་ཚར་དུས་ག་རེ་ཆགས་འདུག་རེད། ད་ར་ཆགས་འདུག་རེད། ད་ར་ཕོར་བ་གང་བླུག་རོགས་ཞེས་ཟེར་ན། འོ། ད་ར་ཕོར་བ་གང་། ད་ར་ཕོར་བ་གང་། སྐུ་མཁྱེན་སྤྲད་རོགས་གྱིས། ད་ར་ཨོ་ཞུ་གི་ཡོད་རེད། འོ་དེ་འདྲས་ལབ་ཤག་ད་མི་མུ་གེ་ཤི་འགྲོ་བྱེད་པ་རེད། ད་མུ་གེ་ཤི་ཚེ་ནི་ཁ་ལག་མི་རག་ནས་ཤི་འགྲོ་འགྲོ་བྱེད་པ་རེད། ད་ངའི་ཨ་མ་དེ་ཕོར་བ་དེ་ཁྱེད་ཚོ་གི་དཔེ་ལ་ཡ་ཁྱིམ་ལ་འགྲོ་རེད། ཁོང་ཚོ་ག་རེ་ལབ་གི་འདུག་ད་ར་དེ་དེ་ག་རང་སའི་གོང་ནས་གཡུགས་ནས། ད་མི་ཤི་འགྲོ་བྱེད་པ་རེད། ད་དཀོན་མཆོག་ག་རེ་ལབ་རེད། ཁྱོད་ཚོ་གྲལ་རིམ་རེད། གྲལ་རིམ་དགྲ་བོ་རེད། རྒན་ལགས་གྲལ་རིམ་ལབ་ག་རེད། གྲལ་རིམ་ཟེར་ན་སྔས་མ་དཔལ་འབྱོར་ཡོད། ཅ་ལག་མང་པོ་ཡོད་མཁན་གྱི་མི་རེད། ཨ་ནི་མང་པོ་ཉར་བསྡད་ཡོད་རེད། ཉར་བསྡད་ཡོད་མ་འཕྲོག་ཚར་ད། ཅ་ལག་ཆ་ཚང་འཕྲོག་ཚར་ད། གས་གས་ཡོད་མ་རེད། ཁྱོད་ཚོ་ཉར་བསྡད་ཡོད་རེད། དེ་ཟ་དགོས་རེད། ང་ཚོ་སྤྲད་ཀྱི་མ་རེད། སྤྲད་མི་འདུག་ད་ལྟ་དེང་སང་སྔས་མ་ང་སློབ་གྲྭ་འགྲོ་དེའི་གནས་སྐབས་ལ་ཡ་ཞེ་པོ་དྲན་གྱི་ཡོད། དེའི་གནས་སྐབས་ཀྱི་མི་ཁ་ཤས་བསྡད་ཡོད་རེད། དེ་ཚོ་ངས་ག་དུས་ཅིག་རྫོགས་ཡ་རག་འོང་ན་བསམ་གྱི་ཡོད། དངོས་གནས་ཡོད། མཚམས་མཚམས་མིག་ཤོར་གྱི་ཡོད། ཡ་ཙི་ད་དེ་འདྲས་ཞིག་ངའི་པ་ཕ་ཐེངས་མ་གཉིས་བྱས་སོང་། དེ་འདྲས་བྱས་ནས། ཨོ་ཡ། ད་ཐེངས་མ་དང་པོ་དེ་དེ་འདྲའི་ཆགས་རེད། དེའི་རྗེས་ལ་ང་ཆུང་དྲགས་དྲན་གྱི་མི་འདུག་ག་རེ་བྱས་ན་མི་ཤེས། པ་ཕ་ག་རེ་རག་ག་རེ་ཟེར་ངས་ཧ་གོ་མ་སོང་། ཨ་ནི་གྲོགས་པོ་གོ་མི་འདུག་དེའི་རྗེས་ལ་ཡང་པ་ཕ་ང་གཉིས་ཕྱུགས་རྫི་འགྲོ་ཡིན། ཕྱུགས་རྫི་བོ། ཡང་པ་ཕ་གྲོད་ཁོག་ལྟོགས་ནས་ལངས་རེས་མི་འདུག་ད་པ་ཕ་ཁ་ལག་གང་ཡོད་པ་དེ་ད་ང་ལ་སྤྲད་དགོས་རེད། ཨོ་ཡ། ད་ང་ཆུང་དུས་ག་རེ་བསམ་དགོས་རེད། ངས་ཁྱད་མཚར་ཞེ་པོ་བསམ་བློ་བཏང་དེ་ཞིག་དཀོན་མཆོག་ང་དེང་སང་བསམ་བློ་བཏང་དུས་དེ་བསམ་བློ་དེ་ག་འདྲ་ཡི་འཁོར་བ་ཧ་གོ་མི་འདུག་ཡ། མི་ཆེན་པོ་དེ་ཚོ་གྲོད་ཁོག་ལྟོགས་ཡ་ཡོད་ས་མ་རེད་བསམ་གི་ཡོད་ངས། ཨོ་ཡ། ཧ། པ་ཕས་སྤྲད་བཞག་རྒྱུ་ཁ་ལག་ཆ་ཚང་ངས་ཟ། འདི་དགོས་རེད་ད། དེ་ནས་པ་ཕ་རིག་འདུག་བ། ཨོ་ཡ། པ་ཕ་ཁྱོད་འགུལ་སྐྱོད་བཏང་ཡ་མི་འདུག་ད། ད་པ་ཕས་ལབ་ཀྱི་འདུག་ཅིག་ཁྱོད་ཁ་ལག་རག་ས་རེད་ལབ་ཀྱི་འདུག་ད་ང་ཆུང་དྲགས་ཡོད་མ། ཨ་ནི། ལུང་པ་དེ་ལ་མི་ཡོད་མ་ད། ཟོག་རྫི་ར། ཕར་སྐོར་ར་རྒྱབ་ངུས། ཚུར་སྐོར་ར་རྒྱབ་ངུས། སྐད་རྒྱབ་བསྡད་དེ་དེ་འདྲའི་བསྡད་དུས་ལ་ཨ་ནི་ང་ཚོ་གི་ཡང་གྲོང་པ་དེ་འདྲའི་གི་རྫི་བོ། རྫི་བོ་ཟེར་དེ་ཧ་གོ་ཡོད། སེམས་ཅན་འཚོ་མཁན། ཨོ་ལུག་རྫི་འགྲོ་མཁན་དང་། ཧ་གོ་མེད། ཡོད་ར། གཡག་རྫི་འགྲོ་མཁན། ཨོ་དེ་འདྲས་སླེབས་བསྡད་ཤག་ཨོ་དེ་འདྲས་ཀྱི་པགས་སྤྲད་སོང་། རྩམ་པ་སྤྲད་སོང་། ཨ་ནི་གཞི་ནས་ལངས་རེད་འདུག་ཨ་ནི་དེ་ནི་ངས་ལོག་ཡིན། ཡིན་ན་ཡང་དེའི་ཉིན་ཀ་ལ་ཡ། ད་གཅིག་པོ་རེད་ཡ། པ་ཕ་ཞེ་དྲག་འགྲོ་རེས་མི་འདུག་ཨ་ནི་མི་གཞན་དག་གིས་བཀྱགས་སོང་། ཨོ་ཡ། ང་ཆུང་ཆུང་རེད་འདུག་ར། ཆུང་ཆུང་རེད་དེ་དུས་ལ། ཨ་ནི་ང་ནང་ལོག་ཐུབ་མ་སོང་། མི་ཚང་གཞན་དག་ཅིག་ག་བསྡད་དེ་ད་ངུས་ནས་བསྡད་དེ། ཨོ་ཡ། སྙིང་རྗེ། ཨོ་དེ་འདྲས་ཅིག་གནས་ཚུལ་དེ་འདྲས་ལྷག་ཡོད་རེད་ཡ། དེ་གནས་སྐབས་ད་དེ་འདྲས་རེད། མཐུན་རྐྱེན་ཡོད་མ་རེད། དེ་འདྲས་ཡོད་མ་རེད། ཡིན་ན་ཡང་ཕ་མའི་བཀའ་དྲིན་ཟེར་ཡ་དེ་ག་རེ་རེད། སོ་སོ་ཟ། གྲོད་ཁོག་ལྟོགས་ཡོད་ན་ཁ་ལག་དེ་ཕྲུ་གུ་སྤྲད་སོང་། ངས་ནི་མི་རྒན་པ་གྲོད་ཁོག་ལྟོགས་ཡ་ཡོད་ས་མ་རེད་བསམ་སོང་། དངོས་གནས་རེད། ད་དེ་འདྲའི་ཅིག་ཕ་མ་ཚོ་དཀའ་ལས་བརྒྱབ་སོང་། ད་ཕ་མའི་བཀའ་དྲིན་ཟེར་དེ་དྲན་དགོས། ད་དངོས་གནས་རེད། ད་ཕ་མའི་བཀའ་དྲིན་མ་དྲན་ན་ཡག་པོ་མ་རེད། དཀོན་མཆོག་ཕྲུ་གུ་ཆུང་ཆུང་སྐབས་ལ་ཁོང་ཚོ་དཀའ་ལས་ག་ཚད་རྒྱག་གི་འདུག་བྱམས་པོ་ག་ཚད་བྱེད་ཀྱི་འདུག་དངོས་གནས་རེད། ད་ཡང་ང་མི་དེ། ཕྲུ་གུ་ཆུང་ཆུང་ཅིག་སྤངས་ཏེ་ངའི་ཕྲུ་གུ་ཟེར་ཚུལ་གྱི་ཁོང་ཚོ་གི་དཔེ་བྱམས་པོ་ཞེ་པོ་བྱེད་ཀྱི་འདུག་ཨ། ད་ཆེན་པོ་ཆགས་སོང་དུས་ཨ་ནི་ཕ་མ་རྫོགས་ཀ་བྱས་ཏེ་དེ་དཔེ་སྡུག་ཅག་རེད། དངོས་གནས་རེད་ད། ང་ཚོ་བོད་པའི་གི་ཐུན་མོང་མ་ཡིན་པའི་གཤིས་ཀ་དེ་ཕ་མ་ལ་བྱམས་པོ་བྱེད་ཡ། ཕ་མ་ལ་གུས་ཞབས་བྱེད་ཡ། རེད་ད། དེ་རེད་ད། དེ་མ་གཏོགས་གི་ཕ་མས་གི་ད་ལྟ་བར་དུ་བྱམས་སྐྱོང་བྱེད། དུག་ལོག་ཁྱོད་ཚོ་གི་ཆ་ཚང་དུག་ལོག་ཡག་ལོ་ག་འདྲས་འདུག་གདོང་པ་ཡག་ལོ་ག་འདྲས་འདུག་ད་ང་ཚོ་སྔས་མའི་གདོང་པ་སྙིང་རྗེ་པོ་ཞིག་ཡོད་རེད། སྣབས་དུག་ཚོ་ཡར་བྱུག་བཞག་རེད། ཕར་བྱུག་བཞག་རེད། ཚུར་བྱུག་བཞག་རེད། ར། ཨ་ནི་རེད་ད། རེད་འདུག་ཨ་ནི་འདི་ཚོ་ཆ་ཚང་དྲག་པ་རེད། ད་རྒྱུག་རེད། རྩེད་མོ་རྩེ་ག་ཐལ་ལ་ནང་ལ། ཐལ་ལ་འཚུབ་འཚུབ་འཚུབ་རྒྱུག་རེད། ཡིན་ན་ཡང་ད་དཀའ་ངལ་དེ་འདྲ་ཅིག་ཡོད་དུས་ཕ་མས་གི་ནི་ཁ་ལག་དེ་ཡག་པོ་བྱེད། ཁོ་ག་རེ་ཡིན་ན་མིན་ན་ཁོ་ཡོད་པ་དེ་བྱེད་ཀྱི་ར། ཡ་ཡ། དེ་འདྲས་རེད། དངོས་གནས་རེད་ད། རྒན་བཀྲ་ཤིས་རྣམ་རྒྱལ་དྲན་དགོས་ཀྱི། རྒན་བཀྲ་ཤིས་རྣམ་རྒྱལ་ང་གཉིས་ལོ་འདྲ་བོ་འདྲ་བོ་འདྲ་རེད་ཤག་ལའོ་དེ་ཚོ་འདྲ་བོ་རེད། ད་དེ་ཚོ་སྤྱི་རོང་མ་རྒྱུག་ད་ཡ། དེ་ད་ཚོ་ན་ཡ་ཚ་ཡ་ཞེ་དྲག་མི་འདུག་ད་དཀོན་མཆོག་སྤྱི་རོང་མ་རྒྱུག་ཡ་རྒྱུག་མ་རྒྱུག་ཐལ་ལ་ནང་རྒྱུག་ཟ་ནི་སྡུག་ཅག་ཟ་གི་རེད་ད། ད་དཀོན་མཆོག་ཐུགས་རྗེ་འདྲ་འགྱུར་བ་དངོས་གནས་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་འདྲ། འོ་ད་དེ་གནས་སྐབས་ལ་ད་ན་ན་ག་རེ་ནས་ལབ་གི་རེད། མགོ་ན་ན། ནང་དུ་ཡ་པ་བས་ད་ཁྱོད་རྩམ་པ་ཟོ་ལབ་གི་རེད། མགོ་ན་ན། ཨ་གྲོད་ཁོག་ན་ན་ཡ་པ་བས་རྩམ་པ་ཟོ་ལབ་གི་རེད། རྩམ་པ་རེད་ད། སྨན་རེད་ད། ད་ང་ཚོ་སྨན་གཅིག་རེད། དེ་ག་རེ་རེད། བོད་པ་ལ་སྨན་ག་ཚོད་ཡོད་རེད། སྨན་གཅིག་ཡོད་རེད། དེ་རྩམ་པ་རེད། ད་བོད་པ་ལ་སྨན་ཟེར་ན་དེའི་གནས་སྐབས་ལ་ང་ཚོ་གྲོང་གསེབ་ཀྱི་མཐུན་རྐྱེན་ཡག་པོ་མེད་ར་དེ་རེད། ད་དེ་རིང་ང་པ་ཕ་མགོ་ན་འདུག་ཟེར་དུས་ཡ་པ་ཕས་རྩམ་པ་ཟོ་ཟེར། ཨ་ནི་རྩམ་དུག་འདུག་ཟེར་གྱི་རེད། མེའི་སྒང་ལ་རྩམ་པ་བཞག་ནི་རེད། འདུག་ཡག་ཅིག་དེ་ཞེ་པོ་ཕན་གྱི་རེད། རྩམ་པ་དེ་ཡག་པོ་ཕན་དགོས་ས་རེད། ན་ཚ་མང་པོ་ཕན་དགོས་ས་རེད། ཆམ་པ་བརྒྱབ་དེ་ག་རེ་བྱེད་དགོས་རེད། སུ་ལོག་རྒྱག་ཅིག་ཡ་རྩམ་པ་ཟོ་ཟེར་གྱི་རེད། ཡག་ཤོས་སྨན་རྩམ་པ་རེད་འདུག་དངོས་གནས་རེད་ད། འོ་དེ་འདྲས་ཞིག་ད་སྨན་ཟེར་དེ་ཆུང་དུས་གནས་སྐབས་ལ་ཞེ་དྲག་ཟ་ཡ་མྱོང་མ་རེད། རག་ཡ་མྱོང་མ་རེད། འོ་དེ་འདྲས་རེད། འོ་དེ་འདྲས་ཞིག་ད་ངས་སྐད་ཆ་མང་པོ་བཤད་མ་དགོས་པ་ཞིག་ར། ད་དུས་ཚོད་དེ་དེ་འདྲས་དེ་རིང་སྒྲུང་ནང་ལ་འགྲོ་ཅིག་ཆགས་སོང་། ག་རེ་རེད་ཟེར་ན། དུས་རྒྱུན་དུ་ལ་ཡ་ང་ཚོ་སློབ་སྦྱོང་བྱེད་མཁན་དེ་ཚོ་ལ་སྤྱི་ཚོགས་ཀྱི་འཚོ་བ་ཏོག་ཙམ་ཧ་གོ་དགོས་རེད། བོད་ནང་གི་རྒྱ་མི་གི་གནས་སྟངས་དེ་ག་འདྲས་བྱས་ཧ་གོ་དགོས་རེད། སོ་སོ་མི་རིགས་ཟེར་ཡ་དེ་ཧ་གོ་དགོས་རེད། ང་ཚོ་རྒྱ་མི་སློབ་གྲྭ་མཉམ་དུ་སླེབས་དུས་རེད་ད་རྒྱ་མི་དེ་ཚོ་དཔེ་ཤེས་ངོ་བོར་ད། ག་རེ་ལབ་གི་རེད། ཁོང་ཚོ་ངས་དང་པོ་ལ་བོད་པ་མཐོང་ཆུང་བྱེད་ཐག་ཆོད་བྱེད་ཀྱི་རེད་ད། ཁོང་ཚོ་ད་ཁྱོད་ཚོ་དཔེ་སློབ་སྦྱོང་ཡག་པོ་ཡོད། སྤུ་གུ་ཆ་ཚང་སློབ་སྦྱོང་ཡག་པོ་ཡོད་རེད། ང་ཚོ་ལ་ད་ང་ཚོ་ཆུང་ཆུང་སྐབས་ལ་སློབ་གྲྭ་འགྲོ་མ་མྱོང་དེ་འདྲ་རེད་འདུག་ར། ཁོང་ཚོ་དེབ་མང་པོ་ཀློག་ཚར་ཡིན་མི་ཡིན། ཁྱོད་ཚོ་དང་འདྲ་གི་མ་རེད་ཟེར་གི་རེད། ཁོང་ཚོ་གོང་གི་རེད་ལབ་གི་རེད། ཁོང་ཚོ་ཞེ་པོ་ཤེས་ཀྱི་ཡིན་ཟེར་གི་རེད། ལའོ་ད་འདྲ་བོ་འདྲ་བོ་རེད་བ། དྲང་མོ་བཤད་དེ་འབྲོག་པ་མེད་བ་འདུག་ད་ང་ཚོ་དངོས་གནས་ཞེ་དྲག་ཤེས་ཤེས་མ་རེད་ད། ད་ཁོང་ཚོ་ད་འཛིན་གྲྭ་གཅིག་ཡིན་ན་མཐོང་ཆུང་བྱེད་དགོས་རེད་ད། ཁོང་ཚོ་དེབ་མང་པོ་ཀློག་ཚར་ཡིན་ཟེར་གི་རེད། སློབ་སྦྱོང་ཡག་སྡུག་འདྲ་པོ་འདྲ་པོ་ཡིན་ན། ཁོ་པ་ཕ་གཅིག་གཅིག་གཅིག་མ་མ་ཡིན། ཨ་མ་གཅིག་གཅིག་ཡིན། དེབ་མང་པོ་མཐོང་ཚར་རྒྱུ་མི་རེད། ཁྱོད་ཚོ་པ་ཕ་ག་རེ་རེད། ཁྱོད་ཚོ་པ་ཕ་ཕྱུགས་རྫི་རེད་བ། རྟ་མཉམ་དུ་འཚར་སྡོད་རྒྱུ་ར། བོང་གུ་མཉམ་དུ་འཚར་སྡོད་རྒྱུ་ར། བོང་གུ་རེད་ལབ་གི་རེད་དེ། འདུག་ག་ལབ་གི་རེད། ད་རྒྱ་ནག་མར་སླེབས་ཚར་དུས་ལ། སློབ་གྲྭའི་སྤུ་གུ་ཚོ་ང་རྒྱ་ནག་ཏུ་འགྲོ་མ་མྱོང་། རྒྱ་ནག་མར་སླེབས་ཚར་དུས་བོད་པའི་སྤུ་གུ་དེ་ཚོ་གཞི་ནས་བོད་ཟེར་ཡ་དེ་དྲན་གྱི་འདུག་ཨ། ཁོང་ཚོ་རྒྱ་མི་ཡིན་ལབ་ནས་ཞེ་པོ་བྱེད་ཀྱི་འདུག་ཨ་ནི་མཐོང་ཆུང་བྱེད་ཀྱི་འདུག་ཨ། ཨ་ནི་བོད་པ་ཟེར། ད་མཐོང་ཆུང་བྱེད་ན་མ་བྱེད་ན་ང་ཚོ་མི་རིགས་དེ་ང་ཚོ་བདག་པོ་རྒྱག་དགོས་རེད་མ་གཏོགས་ཀྱི་མི་གཞན་དག་གིས་བདག་པོ་རྒྱག་ཡ་ཡོད་མ་རེད་ད། ད་ག་རེ་དགོས་རེད་ཟེར་ན། ང་བོད་པ་ཡིན་ཟེར་ཡ་དེ་ངས་དང་པོ་ནས་སོ་སོ་རིག་གཞུང་ཧ་གོ་དགོས། རིག་གཞུང་ཧ་གོ་ཚར་ན། བོད་པ་ཡག་པོ་ཅིག་ཧ་ཆགས་འོང་གི་རེད། རིག་གཞུང་ཡག་པོ་ཧ་མ་གོ་ན་བོད་པ་ཡག་པོ་ཧ་ཆགས་ཀྱི་ཡོད་མ་རེད། སོ་སོ་གི་རིག་གནས་ག་འདྲས་ཡོད་མེད། སྔོན་མའི་མཁས་པ་དེ་ཚོ་དཀའ་ལས་ག་ཚད་བརྒྱབ་ཡོད་མེད། དེང་སང་མཁས་པ་དེ་དང་སྔོན་མའི་མཁས་པ་གཉིས་ཀྱི་བར་ལ་ག་ཚད་འདུག་སྔོན་མའི་མཁས་པ་དེ་ཚོ་གི་དཀའ་ལས་ག་ཚད་བརྒྱབ་འདུག་ཅིག་ལྟ་དང་། དངོས་གནས་དྲང་གནས་དྲི་བ་ཡོད་རེད། དེང་སང་མཁས་པ་དེ་ཚོ་མང་ཆེ་ཁོ་མཁས་པ་རེད། སློབ་སྦྱོང་བྱས་ཡོད་རེད། ཡིན་ན་ཡང་སྔོན་མའི་མཁས་པ་ནང་བཞིན་གྱི་དཀའ་ལས་དེ་ག་ཚད་ཡོད་མ་རེད། དངོས་གནས་ཡོད་མ་རེད། སྔོན་མའི་དཔེ་ཆ་བརྩམས་བཞག་རྒྱུ་དང་དེང་སང་མི་དེ་ཚོ་གིས་ཡི་གེ་བྲིས་བཞག་རྒྱུ་དང་བོད་ཡིག་ག་རེ་བརྩམས་བཞག་རྒྱུ་གཉིས་ལ་ག་ཚད་ཤོར་འདུག་ཧེ་བག་ཆེན་པོ་ཆེན་པོ་ཤོར་ཚར་རེད། སྔོན་མའི་མི་དེ་ཚོ་སྡུག་རུས་བརྒྱབ་ནས་དཀོན་མཆོག་རེད་ད། སྡུག་རུས་རྐྱང་རྐྱང་བརྒྱབ་ནས། ང་དེ་བྱེད་ཐུབ་པ་ཡིན། དེ་བྱེད་མ་ཐུབ་ན་རྩ་བ་ཉིད་ནས་འགྲིག་གི་མེད་བསམ་སེམས་ཐག་ཁོ་རང་བཅད་དང་ར། འདི་འདྲས་ཆགས་ཡོད་རེད། དེང་སང་ལ་བཤད་ཀྱི་འདུག་ང་ཚོ་འཛམ་བུ་གླིང་ནང་ལ་ཡ་ང་ཚོ་བོད་པ་དེ་རིག་གནས་ཕྱུག་ཤོས་ཡིན། རིག་གནས་ཕྱུག་ཤོས་རེད་འདོད་རེད། ག་རེ་བྱས་ནས་རིག་གནས་ཕྱུག་ཤོས་ཡོད་རེད་ཟེར་ན། ང་ཚོ་མི་ཉུང་ཉུང་རེད། མི་ཉུང་ཉུང་ལ་ལྟོས་པའི་དཔེ་ཆ་བརྩམས་བཞག་རྒྱུ་དེ་ཚོ་ང་ཚོ་མང་ཤོས་རེད་འདོད་རེད། ད་དེའི་བསམ་བློ་བཏང་དུས་ག་རེ་རེད། བོད་པ་ལྐུགས་པ་མ་ཡིན་པ་རེད། བོད་པ་ལྐུགས་པ་མིན་དུས་དེ་འདྲས་བརྩམས་དགོས་རེད། བསྟན་འཛིན་ཆོས་དབྱངས་ལ་དྲི་བ་བཏང་ཡ་ཟེར་རེད། རྒན་ལགས་ག་འདྲ་བྱས་ན་རིག་གཞུང་ལབ་ཀྱི་ཡོད་རེད། རིག་གཞུང་ཟེར་དུས་ལ་སོ་སོ་བོད་པའི་གི་ཡི་གེ་དང་། ད་བོད་པའི་གི་ཡི་གེ་ཅིག་ཡོད་ར། སྙན་ངག་ན་སུམ་རྟགས་ཡིན་ན་འདྲ། ཨ་ནི་ནང་ཆོས་ཀྱི་གཞུང་ཡིན་ན་འདྲ། ཞབས་བྲོ་འཁྲབ་སྟངས་ཡིན་ན་འདྲ། རྩེད་མོ་རྩེ་སྟངས་ཡིན་ན་འདྲ། འོ་དེ་སོ་སོ་གི་རིག་གཞུང་ལབ་རེད། སྐད་ཆ་བཤད་སྟངས་ཡིན་ན་འདྲ། དེ་ཚོ་རིག་གཞུང་རེད་དེ་རེད། ལགས་སོ་རྒན་ལགས་སོ་ཆེ། འོ་དེ་རེད་ད། ཁྱོད་ཚོ་ད་ལྟ་ཆུང་ཆུང་སྐབས་ལ་ཡ། སྒྲུང་ཟེར་སྣང་ཆུང་བཏང་ཡ་ཡོད་མ་རེད་ད། པ་ཕ་ཨ་མའི་རྩ་ལ་སྒྲུང་ཉན་དགོས་ཀྱི་ཡོད་ན་འདྲ། སོ་སོ་སྒྲུང་ཀློག་དགོས་ན་འདྲ། དེ་ཀློག་མང་པོ་ཀློག་དགོས་རེད། དེ་ང་ཉམས་མྱོང་དཔེ་བྱུང་། ག་རེ་རེད་ཟེར་ན། ང་ཚོ་གནས་སྐབས་ལ་ཡ་སྒྲུང་ཀློག་ཡ་ཡོད་མ་རེད། གས་གས་ཀློག་ཡ་ཡོད་མ་རེད། ང་ཚོ་དེབ་གཅིག་བསྟན་ཡ་ཡོད་མ་རེད། ཡིན་ན་ཡང་རྟག་པར་རེ་ཞིག་ཨ་མས་མར་ཉལ་ཚར་དུས་ལ་ང་སྒྲུང་སྙན་པོ་ཞེ་པོ་དེ་འདྲ་བཤད་ཀྱི་རེད། ད་གཞུག་གུ་ལ་ག་རེ་རེད། སྒྲུང་ཆ་ཚང་ག་རེ་རེད་ཟེར་ན། སོ་སོ་སློབ་སྦྱོང་བྱེད་ཡག་གི་མཐུན་རྐྱེན་རེད་འདུག་ཨ། ཨ་ནི་འོ་ད་བྲི་དགོས་ན། ཨོ་སྔས་མ་དེ་འདྲ་ཅིག་ལབ་སོང་ཨ། ཨོ་དེ་སྙིང་རྗེ་བོ་འདུག་ཨ། ཨ་མས་དེ་འདྲ་སྙིང་རྗེ་བོ་ཚིག་ཁ་དེ་འདྲ་སྙིང་རྗེ་བོ་ཅིག་ལབ་སོང་ཨ། དེ་ཕན་ཐོགས་འདུག་ཨ་བསམ་བསམ་མང་པོ་འདུག་ད། ཨོ་ད་བོད་ཀྱི་སྐོར་ལ་ཨོ་དེ་འདྲས་སྔས་མ་དེ་འདྲས་ཅིག་ཡོད་ས་རེད། ངའི་ཨ་མས་དེ་འདྲས་ཅིག་ལབ་སོང་ཨ་བསམ་ཡང་དེ་འདྲས་དྲན་རྒྱུ་ཡོད་རེད། པ་ཕ་ཨ་མ་ལ་དྲི་དགོས་རེད། སྐད་ཆ་དྲི་དགོས་རེད། ད་ལྟ་འདི་དུ་བོད་ཟེར་དེ་ག་འདྲས་ཅིག་ཡོད་རེད། བོད་པའི་རྩེད་མོ་རྩེ་སྟངས་དེ་ཚོ་ག་འདྲས་འདུག་དངོས་གནས་དཔེ་ཡག་པོ་ཡོད་རེད། དེ་ཚོ་ལ་ཡག་པོ་ཞིབ་འཇུག་བྱེད་ད། མི་ལ་ཡ་ཕན་ཐོགས་ཡག་ཅིག་མ་གཏོགས་གནོད་སྐྱེལ་ཡག་གི་བསམ་བློ་དང་དེ་འདྲས་ཀྱི་མང་པོ་དེ་འདྲས་ཡོད་ཧ་ལམ་ཡོད་མ་རེད། དེའི་ཆ་ནས་བོད་པ་དེ་གཤིས་ཀ་བཟང་པོ་ཡིན་པ་བསྟན་དགོས་རེད། གོམས་གཤིས་བཟང་པོ་ཡིན་པ་བསྟན་དགོས་རེད། གཞས་ཅིག་བཏང་ན་གཞས་མང་ཆེ་སྙན་ངག་རྐྱང་རྐྱང་རེད། བསམ་བློ་བཏང་དང་ཁྱེད་ཚོ། དེང་སང་གི་གཞས་དེ་ཆུང་དེ་འདྲས་མ་རེད་ད། དེང་སང་གི་གཞས་དེ་ཚོ་ཡང་ཁ་ཐུག་རྐྱང་རྐྱང་རེད། ད་ཁྱོད་རང་གི་སྣ་ཧུག་ཀྱོག་ཀྱོག་རེད་ཤག་ཨམ་ཅོག་ལྷེབ་ལྷེབ་རེད་ཤག་ཟེར་སོང་དེ་འདྲ་རེད་འདུག་མ་རེད། དེང་སང་གི་གཞས། རྒན་ལགས་བོད་ནང་ལོགས་ལ་ང་ཚོ་གཞས་བརྩམས་སྟངས་དང་ང་ཚོ་གསར་འགྱུར་ནང་ལ་གཞས་བརྩམས་སྟངས་དེ་འདྲ་གི་མ་རེད་ཟེར་གི་ཡོད། གཅིག་བུ་མོ་ཡིན་ན་གཅིག་ལོ་རྒྱུས་ཡིན་ན་རེད། གཅིག་སོ་སོའི་རྩ་བའི་རྩ་དོན་གྱི་དོན་དག་ལ་གོ་རྒྱུ་ཡོད་པ་དེ་འདྲས་བཏང་གི་འདུག་ཨ། གཞས་དེ་དངོས་གནས་ཧ་ལས་ཡ་རེད་བ་ད། ཨོ་ད་དེའི་གནད་འགག་གཅིག་ཡོད་རེད་ད། ཡ། དེང་སང་གི་གཞས་སྔས་མའི་གཞས་བཏང་སྟངས་བྱས་ན་གོ་གི་མ་རེད། མི་མང་ཆེ་གོ་གི་མ་རེད། ཡག་པོ་མི་འདུག་ཟེར་གི་རེད། དེང་སང་གི་ལམ་ཁ་ཐུག་ལ་ཁྱེད་རང་གི་སྣ་ཧུག་ཀྱོག་ཀྱོག་རེད། ཁ་ཤ་ལྷེབ་ལྷེབ་རེད་ཟེར་ན་ཨ་སྙན་ལ་ཟེར་གི་རེད། ད་སྔས་མའི་གི་གཞས་ནང་བཞིན་གྱི་སྙན་ངག་གི་རང་བཞིན་ཅན་བྱས་ན་གོ་གི་མ་རེད། ག་རེ་བྱས་རེད། ཁོ་ལ་ང་ཚོ་བོད་པའི་གི་སྙན་ངག་དང་རིག་གནས་དེ་ཁོ་ཤེས་ཀྱི་མེད་ར། ཁོ་གོ་གི་མེད་རེད། ལགས་ལགས་རེད་འདུག་ཁོ་རང་སྐྱོ་དྲགས་དེ་རེད་ད། དཀོན་མཆོག་རེད་ད། ལགས་རེད་ཤག་དངོས་གནས་རེད་ད་རེད་ཤག་ཡ་ཡ། དེ་དངོས་གནས་དྲང་གནས་ཁྱོད་བསམ་བློ་ཡག་པོ་བཏང་དགོས་རེད་ད། ལགས། དེང་སང་གི་དཔེར་ན་རྒྱ་གར་ནང་ལོགས་དེ་ཚོ་གི་སྙན་ངག་གི་གཞས་བཏང་གི་མ་རེད། ག་རེ་བྱས་ནས་བཏང་གི་མ་རེད། སྙན་ངག་གི་གཞས་བཏང་ན་སི་ཌི་ཀེ་སེ་ཊི་ཉོ་མཁན་དགོས་ར། དེ་ཉོ་མཁན་རག་མ་རེད། ཁོ་གོ་གི་མ་རེད་གཞན་དག་གིས། སྙན་ངག་རྒྱབ་བཏང་ན་ད་ཁ་ཐུག་རང་ཁྱོད་རང་གི་མགོ་ཆེན་པོ་རེད་ཤག་ཡིན་ན་ཡང་སྣ་ཧུག་ཆུང་ཆུང་རེད་ཤག་ཟེར་གཞས་དེ་འདྲ་བཏང་ན། འོ་ད་ཁོང་ཚོ་གི་ཉོ་གི་རེད། དེ་གོ་གི་ར། ཁོང་ཚོ་གོ་གི་ར། ཨ་ནི་གོ་དུས་ཉོ་གི་རེད། ད་དེ་ག་རེ་རྟགས་བསྟན་དགོས་རེད། ང་ཚོ་རྒྱ་གར་ནང་བསྡད་དུས་ཡིན་ན་ཕྱི་རྒྱལ་བསྡད་དུས་ཡིན་ན་ག་རེ་ཡིན་ན་བོད་པའི་གི་རིག་གཞུང་འདི་རྨང་གཞི་སྐྱོ་པོ་སྐྱོ་པོ་ཡིན་པ་ཧ་གོ་གི་རེད་དེ། བོད་ནང་གི་གཞས་དེ་ཚོ་ཉན་ད་ཡག་པོ་ཉན། མ་གོ་ན་ཨུ་ཚུགས་རྒྱབ་ཉན་ད། ཁོང་ཚོ་གི་ཚིག་ག་འདྲས་བརྩམས་འདུག་དཀའ་ལས་ག་ཚད་བརྒྱབ་འདུག་དེ་ཤེས་ཀྱི་རེད། སྔས་མའི་གི་གཞས་ཆ་ཚང་སྙན་ངག་རྐྱང་རྐྱང་རེད། ལགས་རེད་འདུག་ང་ཚོ་བོད་པ་དེ་ག་རེ་ཡིན་པ་མཚོན་དགོས་རེད་ཟེར་ན། དམངས་ཁྲོད་ནང་ལ་ཡ། དེ་ག་སེ་མི་སྐྱོ་པོ་དེ་ཚོ་ནང་ལ་ཡ་སྙན་ངག་གི་གཞས་རྐྱང་རྐྱང་རེད། དེ་ག་རེ་ཕྱིན་པ་ཡ་ཧ་གོ་རེད་ཟེར་ན། བོད་ཀྱི་ལུང་པ་ཆ་ཚང་སྙན་ངག་གི་རང་བཞིན་ཡིན་པ་ཧ་གོ་རེད། སྙན་ངག་ལ་དར་འདུག་ཡོད་པ་ཧ་གོ་རེད། དངོས་གནས་རེད་ད། བོད་པ་དེ་ལས་སླ་པོ་མ་ཡིན་པ་ཅིག་ཧ་གོ་རེད། ད་དེང་སང་ང་ཚོ་གི་ག་རེ་ཡིན་ན་མི་རབས་རྗེས་མ་དེ་གཏོར་བཤིག་བཏང་དགོས་རེད་ད། དེ་ཚོ་བསམ་བློ་བཏང་དགོས་རེད་ད། དེ་གོ་རོགས་མ་བྱེད་ར། ཨ་ནི་ཡག་པོ་མི་འདུག་དེ་གོ་ཡག་མི་འདུག་དེ་ཆོ་ག་རེ་བ་རེད། མིས་མ་གོ་བཏང་ན་ག་རེ་བྱེད་པ་རེད། མིས་མ་གོ་བཏང་དགོས་མ། མིས་གོ་ལེ་བཏང་དགོས་རེད། དེ་ཁྱོད་རང་གི་གོ་མ་ཤེས་དུས་དེ་ཆགས་སོང་རེད། ཨོ། ད་སྙན་ངག་གི་དེ་ཚོ་གཞས་དེ་ཚོ་མེད་པ་ཆགས་ན་ནི། སྣ་ཧུག་ཆུང་ཆུང་རེད་ཤག་ཟེར་བཏང་དུས་ཨོ་ད་སྙན་པོ་འདུག་དེ་འདྲས་གོ་འགྲོ་རེད། ཨ་ནི་དེ་ག་རེ་སྔས་མའི་གི་གཞས་དང་ཚིག་ཡག་པོ་དང་འགྲོ་སྟངས་ཆ་ཚང་གཏོར་བཤིག་བཏང་ནས་ཨ་ནི་དེ་འདྲས་རེད་ཤག་ལགས་རྒན་ལགས། འོ་དེ་རེད། ད་དེ་ཚོ་ཐོག་ནས་ཡང་བསམ་བློ་བཏང་དགོས་ཡ་གཅིག་རེད་ཤག་ད་དེ་རིང་དུས་ཚོད་དེ་སྒྲུང་གི་དུས་ཚོད་ནང་གཅིག་ད་ས་ཞིག་ད་ཡིན་ན་ང་ཚོ་གི་རིག་གཞུང་དེ་ཚོ་ག་རེ་རེད་ད་ཞིབ་འཇུག་བྱེད་དགོས། ཆུང་དུས་ནས་ཁྱེད་ཚོ་ནས་མིའི་རྐང་པ་གཡུག་སྟངས་དང་དངོས་གནས་ཞབས་བྲོ་དེ་ཚོ་ག་རེ་རེད་འདུག་རྒན་གྱིས་ལབ་གི་འདུག་ཨ་བསམ་བསམ་ཞིག་རེད་བ། ང་ཚོ་བུ་ཆུང་ཡོངས་ཀྱི་གཞས་དེ་སྙན་ངག་གི་རང་བཞིན་ཅན་རེད་ལབ་གི་འདུག་ཨ། ཨིན་ཇི་དེ་ཚོ་སྙན་ངག་རྒྱག་དགོས་རེད་ཟེར་དུས་ག་ཚད་དགའ་སྣང་ཞིག་འདུག་སྙན་ངག་པ་ཡིན་ལབ་ན། བོད་ནང་ལ་སྙན་ངག་གི་རང་བྱུང་ཁྱབ་ཡོད་རེད། དེ་ང་ཚོ་གོ་མ་ཤེས་དེ་ཨ་ནི་སྙན་པོ་མ་གཡུག་ཤོག་ད་ཆོག་མི་འདུག་ཟེར་འདུག་བ། དེ་ཚོ་གཞས་དེ་ཚོ་ཉན་དང་སྔས་མའི་བརྩམས་བྱ་དེ་ཚོ་ཚིག་ག་འདྲས་འདུག་སྐད་ཆ་བཤད་སྟངས་ག་འདྲས་འདུག་སྙིང་རྗེ་མོ་ཡོད་རེད། དེ་ཚོ་ཡག་པོ་ཞིབ་འཇུག་བྱེད་དང་ཨ་ནི་ཡོན་ཏན་རྡོག་རྡོག་ཆེན་པོ་དེ་རག་གི་རེད། ཡ་ཡ་ད་དྲི་བ་བཏང་ཡ་ཡོད། དྲི་བ་བཏང་ཡ་མེད། ཨོ་ཡ་ཡ། ད་དེ་རིང་དེ་འདྲའི་མེད་གི་ལ། སོང་། ཨ་ནི་གོང་ད་གཙོ་ཆེ་ཤོས་དེ་ངས་ག་རེ་ལབ་དགོས་རེད་ཟེར་ན། ཨ་ནི་ཕ་མ་གཉིས་ཀྱི་ཁ་ལ་ཡག་པོ་ཉན། ང་ཚོ་བོད་པའི་གི་རིག་གཞུང་དེ་བརྟག་དཔྱད་ཡག་པོ་ལྟ། རྒྱལ་བ་རིན་པོ་ཆེ་གིས་གསུངས་པ་དེ་ཅི་གསུང་བཀའ་སྒྲུབ་བྱེད་འདི་དེ་ན་ཨ་ནི།